ངའི་མིང་ལ་རིག་འཛིན་དབང་མོ་ཡིན། ང་མན་ཇུ་ཊི་ལ་ནས་ཡིན། ནི་ད་ཚང་མ་ལ་རེ་སྐུལ་ཅིག་ཡོད། ག་རེ་ཡིན་ཟེར་ན་ད་ད་ལན་2021་གི་ཨ་ནི་སྲིད་སྐྱོང་གི་འོས་བསྡུའི་ནང་ལ་ཨ་ནི་ང་ཚོ་སྐུ་ངོ་རྒྱ་རི་སྒྲོལ་མ་ལགས་ཡོད་རེད། ཨ་ནི་ད་ལན་རེ་སྐུལ་ག་རེ་ཞུ་ཡ་ཡིན་ཟེར་ན་སྐུ་ངོ་ལགས་ཀྱིས་ད་ལྟ་བར་དུ་ཕྱག་ལས་ག་ཚོད་གནང་ཡོད་མེད་ད་མི་མང་ཆེ་གིས་མཁྱེན་གྱི་རེད་བསམ་གྱི་འདུག་དམིགས་བསལ་གྱི་མན་ཇུ་ཊི་ལ་ཚང་མ་གིས་མཁྱེན་གྱི་རེད་བསམ་གྱི་འདུག་དེ་སོང་ཙང་སྔས་མ་ང་ཚོ་མན་ཇུ་ཊི་ལ་བཤིག་ཡ་གི་དུས་ཚོད་སྐབས་ལ་སྐུ་ངོ་ལགས་ཕེབས་དུས་ག་ནི་ཨ་ནི་ཕྱག་ལས་དཔེ་མང་པོ་གནང་ཡོད་རེད། ཨ་ནི་དེ་ལ་མ་ཚད་མ་འོངས་པ་ལ་ཡིན་ནའི་ཁོ་རང་གིས་ཕྱག་ལས་མང་པོ་ཨ་ནི་གནང་ཐུབ་རེད་བསམ་གྱི་འདུག་ཨ་ནི་གཉིས་པ་ནས་ང་ཚོ་བུད་མེད་ཀྱི་ནུས་སྟོབས་སྤེལ་ཡ་གི་ད་ད་ལྟ་དུས་སྐབས་ཡག་ཤོས་རེད་བསམ་གྱི་འདུག་གང་ཡིན་ཟེར་ན་ད་ད་ལྟ་བུད་མེད་ཐེངས་དང་པོ་རེད། ཨ་ནི་འཛམ་བུ་གླིང་འདི་ནང་ལ་དེ་རིང་ཁ་སང་བུད་མེད་ནུས་སྟོབས་སྤེལ་ཡ་གི་ད་རབ་དང་རིམ་པ་ཨ་ནི་ལས་ཀ་མང་པོ་འགོ་བཙུགས་ནས་ཨ་ནི་ལས་ཀ་ག་རེ་ལབ་དགོས་རེད། ད་བུད་མེད་ནུས་སྟོབས་དེ་ཤུགས་ཆེར་བཏང་ཡ་གི་ཨ་ནི་ཚང་མ་གི་རེ་བ་བརྒྱབ། ཨ་ནི་འདི་གི་ཐོག་ལ་ཕྱག་ལས་མང་པོ་གནང་བསྡད་ཀྱི་ཡོད་རེད། འདི་སོང་ཙང་ད་ང་ཚོ་བོད་པའི་ནང་ནས་ད་དངོས་གནས་བུད་མེད་ཐེངས་མ་དང་པོ་རེད། ཨ་ནི་ཁོ་རང་གི་ནུས་སྟོབས་སྤེལ་ཐུབ་ཀྱི་རེད། ད་ལྟ་བར་དུ་དཔེ་མ་སྲིད་སྤེལ་ནས་བཞག་ཡོད་རེད། དཔེར་ན་ཆ་བཞག་ན་སྔས་མ་ང་ཚོ་མན་ཇུ་ཊི་ལ་འདི་གཏོར་ཡ་གི་དུས་ཚོད་ཅིག་སླེབས་རེད། ད་གཞུང་འབྲེལ་ཐོག་ནས་ཨ་ནི་ཡ་མུ་ན་ནས་ཕིཊ་150་བྱས། ཨ་ནི་ས་ར་ལམ་ཁ་ནས་ཚུར་150་བྱས་ནས་དེ་འདྲས་བྱས་པའི་སྐབས་སུ་ལ་ད་མན་ཇུ་ཊི་ལ་ཡོངས་རྫོགས་ཅིག་ཨ་ནི་རྦད་ཁོ་ར་བཤིག་ཡ་གི་དུས་ཚོད་ཅིག་སླེབས་པ་རེད། ཨ་ནི་དེའི་སྐབས་སུ་ལ་ཡིན་ནའི་ད་ང་ཚོ་གི་ཡིན་རྒྱུ་དེ་མན་ཇུ་ཊི་ལ་གི་ལས་བྱེད་པ་ཡོད་རེད། ཁོ་རང་ཚོ་ད་དེ་དུས་ག་ནི་MLA་ས་ནི་བྱས་དེ་ཚོ་གི་བརྒྱུད་ནས་འགྲོ་དང་འགྲོ་གི་ཡོད་རེད་དེ། ཡིན་ནའི་ཡང་ང་ཚོ་གི་འདི་ག་གི་ད་ག་ལབ་དགོས་རེད། སྐུ་ངོ་ཡིན་ནའི་ཡ་རྡ་རམ་ས་ལ་ནས་མར་ཕྱག་རོགས་མ་གནང་བར་དུ་ད་ང་ཚོ་ཞེ་དྲག་ཞེ་དྲག་ཅིག་ཤེས་ཀྱི་མ་རེད་པ། འདི་སོང་ཙང་ཨ་ནི་འདི་ནས་སྐུ་ངོ་ལགས་མར་རྡ་རམ་ས་ལ་ནས་མར་སྐུ་ངོ་ལགས་ཁོ་རང་ཚོ་མར་ཕེབས་རེད། དེའི་ནང་ནས་ཨ་ནི་དམིགས་བསལ་གྱི་ང་ཚོ་ཨ་ནི་སྐུ་ངོ་རྒྱ་རི་སྒྲོལ་མ་ལགས་ཕེབས་རོགས་བྱེད་གསུང་དགོས་ཡ་རྒྱུ་མཚན་དེ་ག་རེ་རེད་ཟེར་ན། ཡིན་རྒྱུ་ད་སྐུ་ངོ་ཚང་མ་སློབ་སྦྱོང་ཡོད་རྒྱུ་རེད། ཚང་མ་ཁྲག་ཁྲག་ཤ་སྟག་རེད། ཡིན་ན་ཡང་སྐུ་ངོ་ལགས་ག་རེ་ད་ག་ལབ་དགོས་རེད། དཔོན་རིགས་ཁག་ལ་བཅར་ཡ་འདྲ་བོ་དང་དེ་ཚོ་ཨ་ནི་སྐུ་ངོ་ལགས་དངོས་གནས་ཁོ་རང་ཡག་པོ་སོང་ཙང་ད་ང་ཚོ་ད་ལྟ་ཡིན་ནའི་ད་ལྟ་གི་ང་ཚོ་སི་ཊེ་ཊས་དེ་ད་ཨོ་ཙི་ཡག་པོ་ཆགས་ཡོད་རེད། ཨ་ནི་འདི་སོང་ཙང་ངེད་ཀྱི་ག་རེ་བྱས་ནས་ཡིན་རྒྱུ་སྐུ་ངོ་ལགས་མང་པོ་ཅིག་ཕེབས་རེད། དེ་ལ་སྐུ་ངོ་ཚང་མ་གི་དངོས་གནས་རོགས་པ་གནང་རེད། ཡང་འདིའི་ནང་ནས་ང་ཚོ་གི་ད་ལྟ་སྐུ་ངོ་ལགས་ཁོང་ཚོ་བསམ་སྲིད་ཀྱི་རེད། ང་ཚོའི་ཕྱིན་ཡིན། ང་ཚོ་ལ་ཨེ་འདྲས་ཟེར་ནས་ཨེ་པི་རི་སི་ཨེ་ཤན་མི་འདུག་བསམ་གྱི་རེད། འདི་རྩ་བ་ཉིད་ནས་མེད། སྐུ་ངོ་ཚང་མ་གི་ཕྱག་རོགས་ཡག་པོ་གནང་སོང་། འདི་ནང་ནས་ངས་ད་སྒྲོལ་མ་རྒྱ་རི་ལགས་ལ་ག་རེ་ཡིན་ཟེར་ན་ཁོ་རང་གི་ཕྱག་རོགས་ག་ཚོད་ག་ཚོད་གནང་གི་ཡོད་མེད། དངོས་གནས་སྙིང་ཐག་པ་ནས་ག་འདྲས་བྱེད་ཀྱི་ཡོད་མེད། དུས་རྟག་ཏུ་ཨ་ནི་སྔས་མ་ལས་བྱེད་པ་མིན་པའི་སྐབས་སུ་ལ་ཁོ་རང་ཕེབས་ནས་ཨ་ནི་ང་ཚོ་མི་མང་དེ་འདྲས་དེ་མན་ཇུ་ཊི་ལ་མང་པོ་ཡོད་རེད། ཨ་ནི་ཁོ་རང་གི་ལས་བྱེད་པ་མིན་པའི་སྐབས་སུ་ལ་ཕྱག་རོགས་ཡག་པོ་གནང་གི་འདུག་འདི་སོང་ཙང་ད་ད་ལན་དེ་ལ་2021་དེ་ལ་ཁོ་རང་ཁེལ་ན་ཨ་ནི་100%་གི་ཨ་ནི་ང་རང་བསམ་གྱི་འདུག་བོད་པའི་སྤྱི་ཚོགས་གང་ཟག་ལ་དངོས་གནས་ཕན་ཡག་པོ་ཐོགས་ཀྱི་རེད་བསམ་གྱི་འདུག་འདི་སོང་ཙང་རྒྱབ་སྐྱོར་གནང་རོགས་གྱིས་ཞུ་ཡ་ཡིན།